1790ལོར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གསར་འཛུགས་གནང་ནས་ད་བར་གྱོད་དོན་ཁྲི་ཕྲག་མང་པོའི་སྐོར་ལ་ཞིབ་བཤེར་དང་ཐག་གཅོད་གནང་ཡོད་ཅིང་། ལྷག་པར་དུ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒྲིག་གཞི་གཏན་འབེབས་གནང་སྟེ། ཨ་རིའི་སྤྱི་ཚོགས་ཀྱི་ཕྱོགས་མང་པོ་ཞིག་ལ་ཤུགས་རྐྱེན་ཐེབས་ཡོད་པ་རེད། དེ་ཡང་ལོ་རྒྱུས་ཐོག་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་བུད་མེད་ཚོའི་མངལ་ནས་སྤུ་གུ་བཀོག་ཆོག་མིན་སྐོར་གྱི་ཁྲིམས་ལུགས་ཀྱི་ཐོབ་ཐང་སྐོར་ཐག་གཅོད་གནང་བ་སོགས་ལ་བརྟེན་ནས། ཨ་མི་རི་ཀའི་མི་དམངས་ཀྱི་ཉིན་རེའི་འཚོ་བ་ལ་འགྱུར་ལྡོག་ཆེན་པོ་ཐེབས་བཅུག་པ་རེད། 1898ལོར་US versus Von Kempen གི་གྱོད་དོན་ལས། ཨ་རིའི་ནང་སྐྱེས་པའི་གང་ཟག་ཞིག་ཡིན་ན། ཕ་མ་དེ་རྒྱལ་ཁོངས་གང་ནས་ཡིན་མིན་ལ་མ་ལྟོས་པར། གང་ཟག་དེ་ལ་ཨ་རིའི་མི་སེར་གྱི་ཐོབ་ཐང་ཡོད་པ་ཐག་གཅོད་བྱུང་ཡོད། སྐབས་དེར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་ལོས་ཨན་ཇེ་ལེས་ལ་སྐྱེས་པའི་ཕ་མ་གཉིས་ཀ་རྒྱ་མི་ཡིན་པའི་Von Kempen ལ་ཨ་རི་ལ་སྐྱེས་པ་ཙམ་གྱིས་ཨ་རིའི་མི་སེར་གྱི་ཐོབ་ཐང་སྤྲོད་རྒྱུ་ཡི་ཐག་གཅོད་གནང་ཡོད་པ་རེད། ཁྲིམས་ཁང་གིས་རྩ་ཁྲིམས་ནང་གི་དག་བཅོས་འཆར་ཟིན་དོན་ཚན་14པ་ལུང་འདྲེན་གྱི་ཐོག་ནས། འབྱུང་འགྱུར་ཨ་མི་རི་ཀའི་ནང་དུ་སྐྱེས་པའམ་ཡང་ན་ཨ་རིའི་རྒྱལ་ཁབ་ཀྱི་རྒྱལ་ཁོངས་སུ་ཚུད་པའི་མི་ཡོད་ཚད་ལ་ཨ་རིའི་མི་སེར་གྱི་ཐོབ་ཐང་སྤྲོད་རྒྱུ་ཡི་ཐག་གཅོད་གནང་ཡོད། ཡང་1954ལོར་Brown གྱིས་ཤེས་རིག་སློབ་གསོའི་ལྷན་ཚོགས་དེ་འཁྲུན་གཏུག་བྱས་པའི་གྱོད་དོན་ལས། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་དེ་སྔོན་1896ལོར་རིགས་རྒྱུད་ཐ་དད་ཡིན་པ་རྣམས་ལ་རིགས་རྒྱུད་དབྱེ་འབྱེད་ཀྱི་ཐོག་ནས་སློབ་ཕྲུག་ཚོ་ལ་སློབ་ཁྲིད་བྱེད་སྟངས་ཀྱང་ཁ་ཁ་བྱེད་ཆོག་པའི་ཐག་གཅོད་དེ་ནི་རྩ་ཁྲིམས་དང་རྒྱབ་འགལ་ཡིན་པ་ཐག་གཅོད་གནང་ཡོད། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་རིགས་རྒྱུད་མི་འདྲ་བ་ལ་བརྟེན་ནས་སློབ་གསོ་ཁ་ཁ་སྤྲད་པ་དེ་ནི་རྩ་ཁྲིམས་དོན་ཚན་14པ་དང་རྒྱབ་འགལ་ཡིན་པ་དང་། དེ་ནི་རིགས་རྒྱུད་འདྲ་མཉམ་མིན་པའི་བྱེད་སྟངས་ཤིག་ལ་ངོས་འཛིན་ཐོག་ནས་ཕྱིར་འཐེན་གནང་ཡོད་པ་རེད། 1962ལོར་Engle versus Vitale གི་གྱོད་དོན་ལས། ཨ་རིའི་གཞུང་འཛུགས་སློབ་གྲྭའི་ནང་དུ་སློབ་ཕྲུག་ཚོས་རང་མོས་ཡིན་མིན་ལ་མ་ལྟོས་པར་ཡེ་ཤུ་ལ་སྨོན་ལམ་འདེབས་མི་ཆོག་པ་བཟོས་ཡོད། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་གཞུང་གིས་ཆོས་ལུགས་དད་པ་གང་རུང་ཞིག་ལ་རྒྱབ་སྐྱོར་བྱེད་མི་འོས་པ་དང་། ཆོས་དད་རང་དབང་ལ་ཁག་ཐེག་བྱེད་དགོས་ཤིང་། སྲིད་གཞུང་གིས་གཞུང་འཛུགས་སློབ་གྲྭའི་ནང་དུ་ཆོས་ལུགས་གསར་འཛུགས་བྱས་པ་ཡིན་ན། དེ་ནི་རྩ་ཁྲིམས་དོན་ཚན་དང་པོ་དང་རྒྱབ་འགལ་ཡིན་པ་གཏན་འབེབས་གནང་ཡོད། ཡང་1971ལོར་ནིའུ་ཡོག་གི་དུས་བབ་ཀྱི་གྱོད་དོན་ལས། གསར་འགྱུར་རང་དབང་གི་ཁྱབ་ཁོངས་དེ་རྒྱ་སྐྱེད་བཏང་ཡོད་པ་རེད། སྐབས་དེར་ནིའུ་ཡོག་གི་དུས་བབ་དང་ཝ་ཤིང་ཐན་དྲ་ཚགས་གཉིས་ནས་ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱིས་ཨ་རིའི་དམག་དཔུང་རྣམས་ཝེ་ནམ་དམག་འཁྲུག་ནང་དུ་ཞུགས་ཡོད་པའི་བརྙན་ཐུང་དང་ཡིག་ཆ་ཁག་གསར་འགོད་བྱེད་ཆོག་པ་གཏན་འབེབས་གནང་ཡོད། རྒྱུ་མཚན་ནི་སྐབས་དེར་གསང་བའི་ཡིག་ཆ་དེ་དག་པར་སྐྲུན་བྱས་པ་ཡིན་ན། ཨ་མི་རི་ཁ་ལ་གྱོང་ག་འདྲ་ཕོག་རྒྱུ་སོགས་བདེན་དཔང་བྱེད་ཐུབ་མེད་པ་རེད། 1973ལོའི་Roe versus Wade གྱོད་དོན་ལས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་བུད་མེད་ཚོ་ལ་མངལ་ཆགས་ནས་ཟླ་བ་3གྱི་ནང་ཚུད་དུ་མངལ་བཀོག་ཆོག་པའི་ཐོབ་ཐང་སྤྲད་ཡོད་པ་དང་། དེ་ནི་བུད་མེད་ཚོ་ལ་སོ་སོ་ཡི་གསང་བ་ཡོད་ཆོག་པ་དང་། སོ་སོ་ཡི་ལས་དབང་ལ་གདམ་ག་བྱེད་ཆོག་པའི་འགྲེལ་བརྗོད་གནང་ཡོད། ཡིན་ནའི་སྐབས་དེར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་མངལ་ཆགས་ནས་དུས་རིང་པོ་ཕྱིན་ཟིན་པའི་བུད་མེད་ཚོ་ལ་མ་བུ་གཉིས་ཆའི་བདེ་ཐང་ལ་བསམ་བློ་བཏང་ནས་ཚོད་འཛིན་འགའ་ཤས་གནང་ཡོད་པ་རེད། གྱོད་དོན་དེ་ནི་འདས་པའི་ལོ་50ལྷག་གི་རིང་ལ་ཨ་རིའི་ནང་དུ་བུད་མེད་མངལ་བཀོག་ཆོག་མིན་གྱི་རྩོད་གཞི་ཡི་ལྟེ་བ་འདྲ་པོ་ཆགས་ཡོད། 1989ལོར་Texas versus Johnson གྱོད་དོན་ལས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་རྒྱལ་དར་མེ་ལ་བསྲེགས་པ་ལ་སོགས་པ་ཕོག་ཐུག་ཆེ་བའི་གཏམ་བརྗོད་དེ་དག་ལ་ཡང་ཨ་རིའི་རྩ་ཁྲིམས་དག་བཅོས་འཆར་ཟིན་གྱིས་སྲུང་སྐྱོབ་ཐེབས་ཀྱི་ཡོད་པ་དང་། སྐབས་དེར་ཌ་ལ་སི་གྲོང་ཁྱེར་གྱི་སྲིད་གཞུང་ལས་ཁུངས་མདུན་དུ་ཨ་རིའི་རྒྱལ་དར་མེ་སྲེག་བཏང་ནས་འཛིན་བཟུང་བྱས་པའི་Gregory Johnson ལ་ནག་ཉེས་མེད་པ་དང་། ཁོ་ཡིས་སོ་སོའི་སྨྲ་བརྗོད་རང་དབང་ལོངས་སྤྱོད་བྱས་པ་རེད་ཅེས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་གནང་ཡོད་པ་རེད། 2008ལོར་ཨ་རིའི་རྒྱལ་ས་ཝ་ཤིང་ཐན་ནང་གི་ཧེ་ལོ་གྱོད་དོན་ཁྲོད་དུ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་དམག་མི་མིན་པའི་མི་སེར་དཀྱུས་མ་ཚོས་ཀྱང་མེ་མདའ་ཉར་ཆོག་པའི་ཐོབ་ཐང་ཡོད་པ་གཏན་འབེབས་གནང་སྟེ། སྐབས་དེར་རྒྱལ་ས་ཝ་ཤིང་ཐན་ས་གནས་ལ་མེ་མདའ་བེད་སྤྱོད་བཏང་མི་ཆོག་པའི་ཁྲིམས་དེ་ཕྱིར་འཐེན་གནང་ཡོད་པ་དང་། དེ་བཞིན་རྩ་ཁྲིམས་ནང་གི་ཡུལ་དམག་ཅེས་པའི་ཚིག་དེ་ལས་མེ་མདའ་དེ་དམག་མི་འགྲོ་མཁན་ཚོས་མ་གཏོགས་བེད་སྤྱོད་གཏོང་མི་ཆོག་པའི་ལྟ་བ་དེ་ལ་དགག་པ་བརྒྱབ་ནས། ཡུལ་དམག་ཅེས་པའི་ཚིག་དེ་ནི་ཐོག་མར་སྐྱེས་པ་ལུས་གཟུགས་བདེ་ཐང་ཅན་ཚང་མ་ལ་གོ་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད། 2015ལོར་Obergefell versus Hodges གི་གྱོད་དོན་ལས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་མཚན་མཐུན་གཉེན་སྒྲིག་བྱས་པ་དེ་ཁྲིམས་མཐུན་ཡིན་པ་གཏན་འབེབས་གནང་ཡོད། རྩ་ཁྲིམས་ནང་གི་དག་བཅོས་འཆར་ཟིན་དོན་ཚན་14པའི་ནང་དུ་མི་ཚོ་ཡིས་གཉེན་སྒྲིག་བྱེད་པའི་ཐོབ་ཐང་ལ་སྲུང་སྐྱོབ་བྱས་པ་ནང་བཞིན། མཚན་མཐུན་གཉེན་སྒྲིག་བྱེད་མཁན་ཚོ་ལ་ཡང་དེ་མཚུངས་ཀྱི་ཐོབ་ཐང་ཡོད་པ་དང་། སྐབས་དེར་ཨ་རིའི་མངའ་སྡེ་10ལྷག་གི་ནང་དུ་མཚན་མཐུན་གཉེན་སྒྲིག་བྱེད་པར་བཀག་སྡོམ་བྱས་པ་དེ་ནི་རྩ་ཁྲིམས་དང་རྒྱབ་འགལ་ཡིན་པར་བརྩིས་ཏེ། ཨ་རིའི་མངའ་སྡེ་50ནང་དུ་མཚན་མཐུན་གཉེན་སྒྲིག་བྱས་པ་དེ་ཁྲིམས་མཐུན་ཆགས་ཡོད་པ་རེད། 2022ལོར་Dobbs versus Jackson བུད་མེད་འཕྲོད་བསྟེན་སྒྲིག་འཛུགས་ཀྱི་གྱོད་དོན་ལས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་དེ་སྔོན་1973ལོར་Roe versus Wade གྱོད་དོན་སྐོར་གྱི་ཐག་གཅོད་དེ་ཕྱིར་འཐེན་གནང་སྟེ། ཨ་རི་ཡི་བུད་མེད་ཚོ་ལ་མངལ་བཀོག་ཆོག་པའི་ཁྲིམས་ཀྱི་དབང་ཆ་དེ་མེད་པ་བཟོས་ནས། ད་ཕན་ཆད་མངའ་སྡེ་སོ་སོ་ཡིས་ཐག་གཅོད་བྱེད་དགོས་པའི་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཁང་གི་ངོས་ནས་ཨ་མི་རི་ཀའི་རྩ་ཁྲིམས་ཀྱི་འབྲུ་དོན་ཁག་གི་ནང་དུ་བུད་མེད་མངལ་བཀོག་ཆོག་མིན་སྐོར་ལ་ཁ་གསལ་པོ་བཀོད་མེད་པ་དང་། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་མི་སི་སི་པི་མངའ་སྡེའི་ཁྲིམས་ལུགས་གཞིར་བཟུང་གིས་བུད་མེད་ཚོ་ལ་མངལ་ཆགས་ནས་གཟའ་འཁོར་15ཕྱིན་རྗེས་མངལ་བཀོག་མི་ཆོག་པའི་གསལ་བསྒྲགས་ཀྱིས་འདས་པའི་མི་ལོ་50ལྷག་གི་རིང་ལ་བུད་མེད་ཚོའི་མངལ་བཀོག་ཆོག་པའི་ཁྲིམས་ཀྱི་ཐོབ་ཐང་དེ་ཕྱིར་འཐེན་གནང་ཡོད་པ་རེད།